ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2149 རབ་གནས་ཆུ་སྟག་ལོའི་བོད་ཟླ་10པ་སྨིན་དྲུག་ཟླ་བའི་ཚེས་པ་30གནམ་གང་དང་། ཕྱི་ལོ་2022ལོའི་ཟླ་བ་12པའི་ཚེས་23རེས་གཟའ་པ་སངས་རེད། རེས་གཟའ་པ་སངས་འཆར་ཅན་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་འགོ་འཛུགས་ཞུ་རྒྱུ་ཡིན། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། ད་རིང་རེས་གཟའ་པ་སངས་ཉིན་གྱི་སྔ་དྲོར་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་གནས་མཆོག་རྡོ་རྗེ་གདན་གྱི་བྱང་ཆུབ་མཆོད་རྟེན་ཆེན་མོར་གནས་གཟིགས་མཛད་ཡོད་པ་རེད། སྐབས་དེར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་གཞིས་བཞུགས་བོད་མི་ཚོར་ཐུགས་སྨོན་རྒྱ་ཆེ་མཛད་སོང་ལ། བོད་ཀྱི་བདེན་པའི་མཐའ་གསལ་གྱི་རེད་ཅེས་བཀའ་ཕེབས་སོང་། ད་བོད་ནང་གི་མི་དེ་ཡིན་དེ། ལུས་པོའི་ཆ་ནས་ད་ང་ཚོ་དང་ཁ་ཁ་རེད། ཡིན་ནའི་ནང་བསམ་བློའི་ཐོག་ནས་དད་པ་དང་ཞེན་ཁོག་ཟེར་གཅིག་གྱུར་ཆགས་བསྡད་ཀྱི་ཡོད་རེད། ཨེ་ནི་ཧི་མ་ལ་ཡའི་རི་རྒྱུད་ཆ་ཚང་གི་མི་མང་དེ་དེ་ཧ་ལས་པའི་ད་དད་པ་དང་ཞེན་ཁོག་ཡོད་བསྡད་པ་ཅིག་རེད། རེད་བ། ཨེ་ནི་ངས་སྨོན་ལམ་རྒྱག་གི་ཡོད། ཨེ་ནི་ཁོང་ཚོ་དེ་ཡི་དེ་པའི་གངས་རི་ར་བས་བསྐོར་བའི་ཞིང་ཁམས་ཟེར་ཡག་གི་པའི་ཚིག་འདི་གསོལ་བ་རུ་གཅིག་པའི་སེམས་ནང་ལ་ཉར་བསྡད་ཀྱི་ཡོད་རེད། ཤེས་སོང་ཨ། ཨ་ནི་ངས་རྟག་པར་སྨོན་ལམ་རྒྱག་གི་ཡོད། ཨ་ནི་ག་ལེ་ག་ལེ་ལ་ཁོ་བདེན་པའི་མཐའ་གསལ་ཡོང་ཡག་ཅིག་ཏན་ཏན་ཡོང་གི་རེད། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཁ་སང་རེས་གཟའ་ཕུར་བུའི་ཉིན་གནས་མཆོག་རྡོ་རྗེ་གདན་དུ་ཞབས་སོར་བདེ་བར་འཁོད་པ་དང་། ཁུལ་དེར་རིང་མིན་ཕྱི་ཚེས་29ནས་31བར་ཉིན་གྲངས་གསུམ་གྱི་རིང་གསུང་ཆོས་བཀའ་དྲིན་བསྐྱང་རྒྱུའི་མཛད་འཆར་ཡོད་པ་དང་། སྤྱི་ཟླ་དང་པོའི་ཚེས་1ཉིན་དགེ་ལུགས་ཆོས་བརྒྱུད་འཛིན་པ་ཡོངས་ནས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུ་རྒྱུ་རེད་འདུག་གཞི་རྩའི་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གཟའ་འཁོར་འདིའི་རེས་གཟའ་ཟླ་བའི་ཉིན་བཞུགས་སྒར་རྡ་ས་ནས་རྒྱལ་ས་ལྡི་ལིར་ཆིབས་ཐོན་མཛད་ཡོད་པ་དང་། རེས་གཟའ་ལྷག་པའི་ཉིན་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་རྒྱལ་ས་ལྡི་ལི་ཡི་གུ་རུ་གུ་རམ་ཁུལ་དུ་རྟེན་གཞི་བྱས་པའི་སལ་ཝན་སློབ་གྲྭའི་སློབ་མ་རྣམས་ལ་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་སྐོར་ལ་བཀའ་སློབ་བཀའ་དྲིན་སྩལ་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འགྲོ་བ་མིའི་ལྷན་སྐྱེས་ཀྱི་རང་བཞིན་ནི་བྱམས་བརྩེ་ཡིན་པ་དང་། འགྲོ་བ་མི་རྣམས་ལ་དུད་འགྲོ་སེམས་ཅན་དང་མ་འདྲ་བར་རྣམ་དཔྱོད་ལྡན་ཡོད་པས། རྣམ་དཔྱོད་དེ་གོ་མཚོན་བཟོ་རྒྱུའི་ཆེད་དུ་མ་ཡིན་ཅེས་བཀའ་སྩལ་ཞིང་། གོ་ལ་འདིའི་སྟེང་འགྲོ་བ་མི་ཐེར་འབུམ་བདུན་བརྒལ་ཡོད་པ་ཚང་མ་གཅིག་མཚུངས་ཀྱི་འདུ་ཤེས་འཛིན་ཏེ། སྔར་ལྷག་ཞི་བདེ་ལྡན་པའི་ཁོར་ཡུག་ཅིག་བསྐྲུན་རྒྱུའི་དུས་ལ་བབ་ཡོད་སྐོར་བཀའ་སློབ་སྩལ་སོང་། More wider thinking. Also, you see, create a lot of violence on this planet. Now, we should feel completely fed up. You see, violence. So now time come, we should try to build very happy, peaceful world. ལྷག་པར་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེང་གི་དུས་སྐབས་སུ་བྱང་ཆུབ་ཀྱི་སེམས་དང་ནང་སེམས་ཁམས་རིག་པའི་སྐོར་ལ་བོད་ཀྱི་སྐད་ཡིག་ནང་ཡག་ཤོས་གསུང་གི་ཡོད་པའི་སྐོར་བཀའ་སྩལ་ཞིང་། ནང་སེམས་ཁམས་རིག་པའི་སྐོར་འདི་བཞིན་རྒྱ་གར་གྱི་གནའ་བོའི་རིག་གཞུང་ནས་མཆེད་པ་ཡིན་པས། རྒྱ་གར་གྱི་གཞོན་སྐྱེས་ཚོས་ཕྱིའི་དངོས་པོ་ཡར་རྒྱས་ཐོག་ལ་གཅིག་པུ་མ་ཡིན་པར། རྒྱ་གར་གྱི་གནའ་བོའི་རིག་གཞུང་ཐོག་ལ་ངེས་པར་དུ་སྦྱང་བརྩོན་གནང་དགོས་པའི་བཀའ་སློབ་ཡང་ཡང་ཕེབས་ཡོད་པ་རེད། As I already mentioned, the Indian tradition extremely rich, particularly about mind. Now important modern India should pay more attention about ancient Indian knowledge. Modern India is very much attracted about materialistic education. This is good, useful, but we should not neglect about knowledge about our mind. I mainly, you see, want to tell a younger generation of this country should pay more attention about ancient Indian knowledge. It's very useful. བོད་ཁམས་དཀར་མཛེས་ཁུལ་རོང་པ་ཚ་ཆུ་རི་གྲོང་ཚོ་ནས་ཡིན་པའི་ཆབ་སྲིད་བཙོན་ཟུར་ཏྲེ་ཧོར་དར་རྒྱས་དགོན་གྱི་དགེ་འདུན་པ་ཨ་རྒྱལ་ཚེ་རིང་ངམ་ཡོངས་གྲགས་སུ་ཨ་ཕོ་ཨ་རྒྱལ་ལགས་ཟླ་བ་འདིའི་ཚེས་18ཉིན་རང་ལོ་71ཐོག་འདས་གྲོངས་སུ་གྱུར་བའི་ཡིད་སྐྱོའི་གནས་ཚུལ་ཐོན་འདུག་ ཨ་རྒྱ་ཚེ་རིང་ལགས་ལ་ཐོག་མར་རྒྱ་ནག་གཞུང་གི་ཉེན་རྟོག་མི་སྣས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་འཕྲིན་ཕྱོགས་བསྡུས་ཀྱི་ཕྱག་དེབ་དང་བོད་རང་བཙན་གྱི་འབོད་ཚིག་འཁོད་པའི་ཡིག་ཆ་བཀྲམ་ཡོད་པའི་དོགས་གཞིའི་འོག་ཕྱི་ལོ་1990ལོའི་ཟླ་བ་3པའི་ཚེས་8ཉིན་བོད་ཁམས་སྐྱེ་རྒུ་མདོ་རུ་འཛིན་བཟུང་གིས་ཟླ་བ་18རིང་བཙོན་འཇུག་དང་། བཙོན་འཇུག་ནང་ལ་རྒྱ་ནག་གཞུང་གི་ཉེན་རྟོག་མི་སྣས་མནར་གཅོད་ཚད་མེད་བཏང་ཡོད་པ་རེད་འདུག་དེ་རྗེས་ཕྱི་ལོ་1999ལོའི་ཟླ་བ་10པའི་ཚེས་24ཉིན་སླར་ཡང་རྒྱ་ནག་གཞུང་གི་ཉེན་རྟོག་མི་སྣས་དཀར་མཛེས་རྫོང་ཐོག་ནས་ཁོང་འཇུ་བཟུང་བྱས་འདུག་སྐབས་དེར་ཁོང་དང་མཉམ་དུ་དགེ་བཤེས་བསོད་ནམས་ཕུན་ཚོགས་ལགས་དང་བསོད་ནམས་ཆོས་འཕེལ་ལགས་གཉིས་འཇུ་བཟུང་བྱས་ཡོད་པ་དང་། ཁོང་གསུམ་འཇུ་བཟུང་གི་ཉིན་ཁ་ཤས་རྗེས་སུ་ས་གནས་བོད་མི་3000ཡས་མས་ཤིག་གིས་ཁོང་གསུམ་གློད་གྲོལ་ཡོང་ཆེད་ཞི་རྒོལ་གནང་ཡོད་པ་རེད། རྒྱ་ནག་གཞུང་གིས་སྐབས་དེར་དམག་མིའི་ཕོན་ཆེ་འགྲེམས་འཇོག་གིས་ཞི་རྒོལ་བའི་ཐོག་ལ་མེ་མདའ་འཕེན་པ་དང་། ཉུང་མཐར་བོད་མི་80ཙམ་འཇུ་བཟུང་བྱས་རྗེས། ཨ་རྒྱ་ཚེ་རིང་ལགས་ལ་ལོ་3རིང་བཙོན་འཇུག་བྱས་འདུག་བོད་མི་ཆབ་སྲིད་བཙོན་ཟུར་དམ་པ་ཨ་རྒྱ་ཚེ་རིང་ལགས་ནི་ཆོས་ཕྱོགས་ཀྱི་ལས་དོན་སྒྲུབ་བཞིན་སྤྱི་ཚོགས་བདེ་དོན་ཐོག་ལ་ཕྱག་ལས་གནང་མཁན་ཞིག་ལ་ངོས་འཛིན་གྱིས་ས་གནས་བོད་མི་ཚོས་བརྩི་བཀུར་ཞུ་ས་ཞིག་རེད་འདུག་ཡང་གཟའ་འཁོར་འདིའི་རེས་གཟའ་མིག་དམར་ཉིན་ཨ་རིའི་གྲོས་ཚོགས་གོང་མའི་ནང་བོད་རྒྱའི་དཀའ་རྙོག་སེལ་ཆེད་རྒྱབ་སྐྱོར་གྱི་ཁྲིམས་འཆར་ངོ་སྤྲོད་གནང་བར་བོད་མིའི་སྒྲིག་འཛུགས་ནས་དགའ་བསུ་ཞུས་ཡོད་པ་རེད། ཁྲིམས་འཆར་དེ་བཞིན་ཨ་རིའི་གྲོས་ཚོགས་ཀྱི་རྒྱ་ནག་ལས་དོན་ཚོགས་ཆུང་གི་ཚོགས་གཞོན་སྐུ་ཞབས་ཇེབ་མཱ་ཁ་ལི་མཆོག་དང་། གྲོས་ཚོགས་ཀྱི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་གྲོས་ཚོགས་འཐུས་མི་སྐུ་ཞབས་ཀྲོཌ་ཡང་མཆོག་ད་ག་ནང་བཞིན་གྲོས་ཚོགས་འཐུས་མི་སྐུ་ཞབས་པེ་ཊི་རིག་ལི་ཧའེ་མཆོག་བཅས་ནས་ཨ་རིའི་གྲོས་ཚོགས་འོག་མའི་ནང་ངོ་སྤྲོད་གནང་ཡོད་པ་དང་། ཁྲིམས་འཆར་འདི་ལ་ཨ་རིའི་མང་གཙོ་ཚོགས་པ་དང་སྤྱི་མཐུན་ཚོགས་པ་གཉིས་ཀའི་འཐུས་མི་རྣམས་ནས་རྒྱབ་སྐྱོར་གྱིས་ངོ་སྤྲོད་གནང་བའི་ཁྲིམས་འཆར་ཞིག་ཆགས་ཀྱི་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཁྲིམས་འཆར་ངོ་སྤྲོད་གནང་མཁན་གྲོས་ཚོགས་འཐུས་མི་ཁོང་རྣམ་པར་དམིགས་བསལ་ཐུགས་རྗེ་ཆེ་ཞུས་པ་དང་སྦྲགས། ཁྲིམས་འཆར་འདི་བཞིན་ཁྲིམས་སུ་གཏན་འབེབས་ཡོང་ཆེད་དུ་གྲོས་ཚོགས་གོང་འོག་གཉིས་ཀའི་འཐུས་མི་རྣམ་པས་དགོས་ངེས་ཀྱི་རྒྱབ་སྐྱོར་འབོད་སྐུལ་ཞུས་གནང་འདུག་བྱང་ཨ་རིའི་སྐུ་ཚབ་དོན་གཅོད་རྣམ་རྒྱལ་ཆོས་གྲུབ་ལགས་ཀྱིས་ཁྲིམས་འཆར་འདིས་བོད་རྒྱའི་དཀའ་རྙོག་སེལ་རྒྱུར་ཨ་རིའི་གཞུང་ནས་རྒྱ་ནག་གཞུང་ལ་གནོན་ཤུགས་སྔར་ལས་ལྷག་པ་ཞིག་སྤྲོད་ཐུབ་རྒྱུ་དང་། བོད་ནང་གི་བོད་མི་ཡི་རེ་བ་སླར་གསོ་ཡོང་རྒྱུ་ཡིན་པ་གསུངས་འདུག་དེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་བསྟན་འཛིན་ལེགས་བཤད་ལགས་ཀྱིས་ཀྱང་དགའ་བསུ་ཞུས་ཡོད་པ་རེད། བོད་རྒྱའི་དཀའ་རྙོག་སེལ་ཆེད་དུ་རྒྱབ་སྐྱོར་གྱི་ཁྲིམས་འཆར་གསར་པ་འདི་བཞིན་འདི་ལོའི་སྤྱི་ཟླ་7པའི་ནང་ཨ་རིའི་གྲོས་ཚོགས་འོག་མའི་ནང་གྲོས་ཚོགས་འཐུས་མི་སྐུ་ཞབས་ཇིམ་མེག་གྷ་ཝན་མཆོག་གིས་ངོ་སྤྲོད་གནང་ཡོད་པ་རེད། ཁྲིམས་འཆར་འདིས་བོད་དང་རྒྱ་ནག་དབར་གྱི་དཀའ་རྙོག་དེ་བཞིན་ད་བར་སེལ་ཐུབ་མེད་པའི་དཀའ་རྙོག་ཞིག་ལ་ངོས་འཛིན་གྱིས། དཀའ་རྙོག་འདི་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་གཞིར་བཞག་བོད་མིའི་རང་ཐག་རང་གཅོད་ཀྱི་ཐོབ་ཐང་ལ་གུས་བརྩིའི་ཐོག་བོད་མི་རྣམས་ལ་མིང་དོན་མཚུངས་པའི་རང་སྐྱོང་གི་གནས་བབ་ཞིག་ཐོབ་ཐབས་སུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གམ་༸གོང་ས་མཆོག་གི་སྐུ་ཚབ་དང་རྒྱ་ནག་གཞུང་གི་འགོ་ཁྲིད་དབར་ཞི་མོལ་ཡོང་རྒྱུར་རྒྱ་ནག་གཞུང་ལ་གནོན་ཤུགས་སྤྲོད་རྒྱུ་ཡིན་པ་རེད། གཟའ་འཁོར་སྔོན་མའི་རེས་གཟའ་སྤེན་པའི་ཉིན་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་བྷ་རད་ཏི་བྷད་སང་ཞེས་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་རྒྱལ་ཡོངས་ལས་དོན་ཚོགས་ཆུང་གི་ཚོགས་འདུའི་དབུ་འབྱེད་མཛད་སྒོར་ཕེབས་ཞུགས་ཀྱིས་གསུང་བཤད་གནང་ཡོད་པ་རེད། ཕྱི་ཚེས་17དང་18ཉིན་གྲངས་གཉིས་ཀྱི་ཚོགས་ཆེན་དེ་བཞིན་བྷ་རད་ཏི་བྷད་སང་ཞེས་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་དང་ཇམ་མུ་གཙུག་ལག་སློབ་ཆེན་གྱི་ནང་བསྟན་ཞིབ་འཇུག་སྡེ་ཚན་ཐུན་མོང་གིས་གོ་སྒྲིག་གནང་བ་ཞིག་ཡིན་པ་རེད། དབུ་འབྱེད་མཛད་སྒོའི་ཐོག་ལ་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་རྒྱ་ནག་གཞུང་གིས་བོད་ཀྱི་ལོ་རྒྱུས་གནས་བབ་ཐོག་ལ་འཁྱོག་བཤད་བྱེད་བཞིན་ཡོད་སྐོར་གསུངས་པ་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་རྒྱའི་དཀའ་རྙོག་སེལ་ཆེད་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་བསྩལ་གནང་མཛད་ཡོད་པ་གསུངས་འདུག་གཞན་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་རྒྱ་ནག་གཞུང་གིས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བཞིན་བོད་ཕྲུག་རྣམས་མི་སེར་སྤེལ་ཡུལ་གྱི་གཏན་འཇགས་སློབ་གྲྭ་ཁག་ཏུ་བཅུག་པ་མ་ཟད། བཙན་དབང་གིས་ལོ་ཆུང་ཕྲུ་གུ་ཚུད་པའི་བོད་མི་རྣམས་ཀྱི་DNAདཔེ་མཚོན་བསྡུ་ལེན་བྱེད་བཞིན་ཡོད་པ་སོགས་གསལ་སྟོན་གནང་འདུག་ཉིན་གཉིས་ཀྱི་ཚོགས་ཆེན་དེའི་ཐོག་ལ་ཨ་རུ་ན་ཅལ་པྲ་དེཤ་དང་ཅན་དི་གར། གུ་ཇུ་རཱཏ། ཧ་རི་ཡ་ན། ཧི་མ་ཅལ་པྲ་དེཤ། ཇམ་མུ་ཀ་ཤི་མིར། ལ་དྭགས། པན་ཇབ། ར་ཇི་སྟཱན། སི་ཀིམ། ཨུ་ཏར་ཁཱན་བཅས་ཀྱི་བྷ་རད་ཏི་བྷད་སང་ཞེས་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་རྣམ་པ་ལྷན་ཞུགས་གནང་འདུག་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་ལོ་ལྟར་གོ་སྒྲིག་ཞུ་བཞིན་པའི་འགོ་ཁྲིད་ཀྱི་ནུས་པ་སྐྱེད་སྲིང་གི་ཟབ་སྦྱོང་ཐོག་ལ། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་ཕེབས་ཞུགས་ཀྱིས་གསུང་བཤད་གནང་འདུག་དེ་ཡང་རྡ་ས་འཛིན་སྐྱོང་སྦྱོང་བརྡར་བསྟི་གནས་ཁང་དུ་གཏན་ཉིན་སློབ་གྲྭ་ཁག་གི་འཛིན་རིམ་10པའི་སློབ་མ་རྣམས་ལ་ཕྱི་ཚེས་21ནས་27བར་བདུན་ཕྲག་གཅིག་གི་རིང་འགོ་ཁྲིད་ཀྱི་ནུས་པ་སྐྱེད་སྲིང་གི་ཟབ་སྦྱོང་དབུ་འབྱེད་མཛད་སྒོར་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཕེབས་ཞུགས་ཀྱིས་སློབ་མ་རྣམས་ནས་བོད་ཀྱི་ལོ་རྒྱུས་གནས་བབ་ཤེས་དགོས་པ་དང་། བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་གི་གལ་གནད་སྐོར་ལ་གསུངས་ཤིང་། རྒྱ་ནག་གཞུང་གིས་བོད་ས་བཙན་བཟུང་བྱས་རྗེས་བོད་མི་རྣམས་བཙན་བྱོལ་དུ་འཚོ་བ་བསྐྱར་སྐྲུན་བྱས་པའི་སྐོར་སོགས་གསུང་བཤད་གནང་འདུག་བདུན་ཕྲག་གཅིག་གི་ཟབ་སྦྱོང་འདིའི་ནང་ལ་བཙན་བྱོལ་བོད་མིའི་དམངས་གཙོའི་འཕེལ་རིམ་སྐོར་དང་། བོད་ཀྱི་ཁོར་ཡུག་གི་གལ་གནད། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད། འགོ་ཁྲིད་ཀྱི་ནུས་རྩལ། བོད་ཐོག་རྒྱ་ནག་གིས་འཛིན་པའི་སྲིད་བྱུས། བོད་མིའི་སྒྲིག་འཛུགས། བོད་ཀྱི་ཐ་སྙད། སེམས་ཁམས་འཕྲོད་བསྟེན། དབུ་མའི་ལམ་གྱི་སྲིད་བྱུས། འཚེ་མེད་ཞི་བའི་ལས་འགུལ། དྲ་རྒྱའི་བདེ་འཇགས། ཕོ་མོ་འདྲ་མཉམ་སོགས་ཟབ་ཁྲིད་མང་དག་ཅིག་གནང་གི་ཡོད་པ་བཞིན། ཁ་སང་རེས་གཟའ་ཕུར་བུའི་ཉིན་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་སློབ་མ་རྣམས་ལ་བཙན་བྱོལ་བོད་མིའི་དམངས་གཙོའི་འཕེལ་རིམ་སྐོར་ལ་གསུང་བཤད་གནང་འདུག་དེ་ཡང་དཔལ་ལྡན་ཚོགས་གཙོ་མཆོག་གིས་མང་གཙོ་ཟེར་བ་དེ་མིའི་སྤྱི་ཚོགས་ནང་ཇི་ལྟར་བྱུང་བ་དང་། ད་ལྟའི་མང་གཙོའི་གནས་བབ། བཙན་བྱོལ་བོད་མིའི་མང་གཙོའི་ལམ་བཟང་འཕེལ་རིམ་སྐོར་འགྲེལ་བརྗོད་གནང་ཞིང་། སློབ་མ་རྣམས་ནི་མ་འོངས་བོད་ཀྱི་སོན་རྩ་དང་བོད་མིའི་སྒྲིག་འཛུགས་ཀྱི་འགན་འཁུར་བཞེས་མཁན་ཆགས་ཀྱི་ཡོད་པར། རང་རེས་སྒྲིག་འཛུགས་ཀྱི་འགྲོ་སྟངས་ཤེས་དགོས་པ་གལ་འགངས་ཆེན་པོ་ཡིན་པ་སོགས་གསུང་བཤད་གནང་འདུག་ ཟབ་སྦྱོང་འདིའི་ནང་ལ་གཏན་ཉིན་སློབ་གྲྭ་ཁག་27གྱི་འཛིན་རིམ་10པའི་སློབ་མ་114མཉམ་ཞུགས་གནང་འདུག་པ་དང་། ཁོང་རྣམ་པ་ད་རིང་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་ཁག་ལ་གཟིགས་སྐོར་ཕེབས་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཁེ་ན་ཌའི་གྲོས་ཚོགས་གོང་མའི་འཐུས་མི་དང་བོད་དོན་རྒྱབ་སྐྱོར་བ་སྐུ་ཞབས་གྷར་ནེཊ་ཇེ་ནེས་མཆོག་ལ་ཐུགས་རྗེ་ཆེ་ཞུ་ཡི་འཕྲིན་ཡིག་ཅིག་ཕུལ་ཡོད་པ་རེད། ཟླ་བ་འདིའི་ཚེས་20འཁོད་པའི་འཕྲིན་ཡིག་འདིའི་ནང་ལ། བོད་དོན་ཐོག་ལ་རྒྱབ་སྐྱོར་གཡོ་བ་མེད་པ་གནང་མཁན་གྲོས་ཚོགས་འཐུས་མི་སྐུ་ཞབས་གྷར་ནེཊ་ཇེ་ནེས་མཆོག་གིས་ཉེ་ལམ་ཁེ་ན་ཌའི་གྲོས་ཚོགས་འོག་མའི་ནང་ལ་བོད་མིའི་སྒྲིག་འཛུགས་ཀྱི་དབུ་མའི་ལམ་གྱི་སྲིད་བྱུས་དང་། དེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་དང་རྒྱ་ནག་གཞུང་བར་གྲོས་མོལ་བསྐྱར་གསོ་ཡོང་ཐབས་ཀྱི་གྲོས་འཆར་བསྣམས་ཕེབས་པར། གྲོས་ཚོགས་འཐུས་མི་རྣམས་ནས་སྤྱི་མོས་ཀྱིས་གྲོས་ཆོད་གཏན་འབེབས་གནང་ཡོད་པར། བོད་མིའི་སྒྲིག་འཛུགས་དང་བོད་མི་ཡོངས་ཀྱི་ཚབ་ཞུས་ཏེ་ཐུགས་རྗེ་ཆེ་ཞུས་གནང་འདུག། རྒྱལ་སྤྱིའི་གྲོས་ཚོགས་འཐུས་མི་ཡི་མཉམ་འབྲེལ་ཚོགས་པ་ནས་རྒྱལ་ཁབ་15ཡི་ཕྱི་སྲིད་བློན་ཆེན་ལ་ཞུ་ཡིག་ཅིག་ཕུལ་ཏེ། བོད་ནང་རྒྱ་ནག་གཞུང་གིས་བཙན་དབང་གིས་ཌི་ཨེན་ཨེ་དཔེ་མཚོན་བསྡུ་ལེན་དང་ལྟ་ཞིབ་བྱ་རའི་ལས་དོན་ཐོག་ལ་ཡོ་བྱད་དང་འཕྲུལ་ཆས་ཚོང་འགྲེམས་བྱེད་མཁན་ཨ་རིར་རྟེན་གཞི་བྱས་པའི་ཐར་མོ་ཕི་ཤར་སའེན་ཊི་ཕིག་དང་རྒྱ་ནག་གི་རིགས་རྫས་བརྟག་དཔྱད་ཁང་BGI Group་གཉིས་ཐེར་འདོན་གྱིས། འབྲེལ་ཡོད་རྒྱལ་ཁབ་ཁག་ནས་ཚོང་ལས་སྡེ་ཁག་དེ་གཉིས་དང་ལས་དོན་ཇི་ཡོད་མཚམས་འཇོག་ཡོང་བའི་རེ་སྐུལ་ཞུས་འདུག། གནད་དོན་འདི་དང་འབྲེལ་ནས་ཉེ་དུས་ཕྱི་ཚེས་15ཉིན་ཨ་རིའི་གྲོས་ཚོགས་ཀྱི་རྒྱ་ནག་ལས་དོན་ཚོགས་ཆུང་ནས་ཐར་མོ་ཕི་ཤར་སའེན་ཊི་ཕིག་ལ་དྲི་རྩད་ཡང་གནང་ཡོད་པ་རེད། དེ་ཡང་ཌི་ཨེན་ཨེ་དཔེ་མཚོན་བསྡུ་ལེན་ཆེད་ཐར་མོ་ཕི་ཤར་སའེན་ཊི་ཕིག་གིས་ཚོང་འགྲེམས་བྱས་པའི་ཡོ་བྱད་དེ་དག་རྒྱ་ནག་གཞུང་གི་ཉེན་རྟོག་པ་ཚོས་ཉོས་ཏེ། བོད་རང་སྐྱོང་ལྗོངས་ཟེར་བའི་ས་ཁུལ་ཁག་གི་ནང་ལོ་ཆུང་ཕྲུ་གུ་ཚུད་པའི་མང་ཚོགས་ལ་བཙན་ཤེད་ཀྱིས་ཌི་ཨེན་ཨེ་དཔེ་མཚོན་བསྡུ་ལེན་བྱེད་བཞིན་ཡོད་པ་དེ་དག་ནི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་ཚབས་ཆེ་ཞིག་ཡིན་པ་ཆགས་ཀྱི་ཡོད་པས། བོད་རང་སྐྱོང་ལྗོངས་ཟེར་བའི་ས་ཁུལ་ཁག་གི་ནང་ཡོ་བྱད་དེ་དག་ཉོ་ཚོང་བྱེད་བཞིན་པའི་གནས་ཚུལ་དེ་རྟོག་ཞིབ་བྱས་ཡོད་མེད་དང་། ཐར་མོ་ཕི་ཤར་སའེན་ཊི་ཕིག་ངོས་ནས་རྒྱ་ནག་གཞུང་གི་བཙན་འོག་ཏུ་ཡོད་པའི་ས་ཁུལ་ཁག་གི་ནང་ཡོ་བྱད་དེ་དག་རྩ་བ་ནས་ཉོ་ཚོང་མེད་པ་བཟོ་འཆར་ཡོད་མེད་སོགས་དྲི་རྩད་གནང་འདུག། མཚམས་འདི་ནས་བདུན་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། གཟའ་འཁོར་རྗེས་མ་མཇལ་ཡོང་།